ད་སེམས་འདུལ་བ་ཟེར་དེ་སླེབས་ཡོད་རེད། ད་ང་ཚོ་ལ་དཀའ་ངལ་སྤྲད་མཁན་དེ་ལུས་མ་རེད། ང་ཚོ་ལ་དཀའ་ངལ་སྤྲད་མཁན་དེ་ངག་མ་རེད། ད་གཙོ་བོ་དེ་ག་རེ་ཟེར་ན་སེམས་རེད། སེམས་དེ་རང་ད་འཇིག་རྟེན་ཕལ་པ་གིས་དེ་ཤེས་ཀྱི་ཡོད་རེད། སེམས་དེ་བདག་པོ་རྒྱབ་མ་ཐུབ། སེམས་དེ་ལ་ཡང་གནད་དུ་བསྣུན་མ་ཐུབ། སེམས་ལ་བཟོ་ལྟ་བཀོད་མ་ཐུབ། སེམས་ལ་བསྒྱུར་བཅོས་བཏང་མ་ཐུབ་ནས། དེ་ང་ཚོས་ཆོས་བྱེད་པ་དེ་དོན་ལྡན་དུ་འགྲོ་གི་མི་འདུག་དེ་རེད་དོ། ད་དེ་བྱེད་ཡ་ལ། སེམས་དེ་བསྒྱུར་བཅོས་བཏང་ཡ་ལ་དེ་ནས་ཐབས་ཀྱི་རིམ་པ་དེ་ད་དང་པོ་དེ་ཞི་གནས་ནས་འགོ་བཙུགས་ཡོང་བ་རེད་འདུག་བ། ཞི་བར་གནས་པ་ཟེར་ཡ་དེ། འོ་དེ་ཞི་བར་གནས་པའི་ཐོག་ནས་འགྲོ་གི་ཡོད་རེད། ད་དེ་ཡོང་ཡ་ལ་དང་པོ་ང་ཚོ་སྔོན་དུ་བློ་ལྡོག་རྣམ་བཞི་གི་ད་གིན་དང་པོ་གསུངས་པའི་རྒྱུ་མཚན་དེ་རེད་བ། བློ་ལྡོག་རྣམ་བཞི་གི་དེ་ནས་ཡོན་ཏན་དེ་རྒྱུད་ལ་སྐྱེས་ནས་དེ་གི་མྱོང་བ་དེ་རྒྱུད་ལ་དཀར་ཡོང་དུས། དེ་ནས་བློ་ལྡོག་དགོས་ཀྱི་འདུག་བ། བློ་ལྡོག་ཡོང་བློ་ལྡོག་ཟེར་ཡ་དེ་ད་སྐྱོན་ཐམས་ཅད་མཐོང་ཡོང་དུས་དེ་ལ་ཞེན་ལོག་པ་རེད། ཞེ་སྡང་ལ་ཞེན་ལོག་པ་རེད། ཞེ་སྡང་གི་བློ་ལ་ཞེན་ལོག་པ་རེད། ཁོང་ཁྲོ་དང་ཕྲག་དོག་ལ་སོགས་པའི་གི་བློ་ཕྱིན་ཅི་ལོག་པ་དེ་ཚོའི་གྲས་ལ་ཞེན་ལོག་པ་རེད། ཞེན་ལོག་ཟེར་ཡ་དེ་མི་སྐྱུག་ནད་ཅན་ལ། སྐྱུག་ནད་ཅན་ལ་དེ་ནས་གཅིག་གི་མར་ཁུ་དང་སྣུམ་གྱི་ཟས་ཀྱི་རིགས་སྤྲད་པ་ཡིན་ན་དེ་ཟ་འདོད་པ་ཡོད་མ་རེད། ག་རེ་ཟེར་ན་དེའི་ནད་སྐྱེས་པ་རེད་བ། འོ་དེ་འདྲ་ཡིན་དེ་དང་ལྟ་བུ་ད་སྐྱུག་ནད་ཅན་ལ་ཡ་མར་ཁུ་སྤྲད་པ་ལྟ་བུ་བྱས་ནས་ཆོས་ཉམས་ལེན་གནད་དུ་འགྲོ་མཁན་གྱི་གང་ཟག་ལ་དེ་ནི་འཁོར་བའི་བདེ་སྐྱིད་ཕུན་སུམ་ཚོགས་པ་འདི་ལ་ཞེན་ལོག་དགོས་ཀྱི་རེད། ད་དང་པོ་དེ་བསྟན་པ་རེད་བ། ད་ཞེན་ལོག་པར་བྱེད་པ་ལ་ཞེན་ལོག་ཆོག་ཆོག་མི་འདུག་ག་ལས་སླ་པོ་མི་འདུག་ག་ཞེན་ལོག་རེད་ཟེར་ལབ་པ་ཡིན་ན་ལོག་ཆོག་ཆོག་ཡོད་མ་རེད། ད་ཡོང་བ་ལ་སྦྱངས་པའི་རིམ་པ་ཐོག་ལ་སླེབས་པ་རེད། བློ་སྦྱང་བའི་རིམ་པ་ལ་སླེབས་པ་རེད། སེམས་འདུལ་བའི་རིམ་པ་ལ་སླེབས་པ་རེད། ད་སེམས་འདུལ་བ་དང་བློ་སྦྱང་ཡ་ལ་དང་པོ་དེ་ག་རེ་ཟེར་ན་ད་ཞི་གནས་རེད། ད་དེ་འདྲ་གི་ཞི་གནས་དེ་ཡང་ཆུ་ཚོད་གཅིག་གཉིས་གསུམ་ནས་འགོ་བཙུགས་ནས་དང་པོ་སྐར་མ་5་འདྲ་བོ་འགོ་བཙུགས། དེ་ནས་སྐར་མ་10། ཆུ་ཚོད་གཅིག་དེ་ནས་ཆུ་ཚོད་2་ལ་སོགས་པ་རིམ་པས་བཞིན་དུ་ཡ་འགོ་བཙུགས་བྱས་ནས་དེ་ནས་སེམས་འདུལ་བའི་གི་ཐབས། རྟེན་བཅས་ཀྱི་ཞི་གནས། རྟེན་མེད་ཀྱི་ཞི་གནས། ངོ་བོ་ཉིད་ཀྱི་ཞི་གནས་ལ་སོགས་པའི་གི་ཐབས་རིམ་པ་མ་འདྲ་བ་མང་པོ་ཅིག་ལ་བརྟེན་ནས་ད་ནི་ཉིན་སྒོམ་མཚན་སྒོམ། སྔ་དྲོ་སྒོམ་ཕྱི་དྲོ་སྒོམ་ཉིན་གུང་སྒོམ་བྱས་ནས་ག་དུས་ཡིན་ན་ཡང་ཅིག་གི་རབ་གསུམ་རབ་ཀྱིས་བྱུང་ན་ག་ཚོད་ཡིན་ན་ཡང་དེ་གི་ནང་ལ་ཕར་འགྲོ་ཐུབ་པ་བྱེད། དེ་ལྟར་མ་ཐུབ་ན་ཡང་ལས་དང་པོ་པ་གི་ཅིག་རྐྱེན་ཅིག་འཕྲད་ཡོང་དུས་དེ་མ་ཐག་ཏུ་སེམས་དེ་མར་ཞི་བར་གནས་ཐུབ་པའི་གི་ཐུགས་ནས་ཅིག་གི་ཐབས་ལམ་བྱས་ནས་ད་དེ་ལ་ཡང་ཤུགས་རྒྱག་ཡ། དེ་ལ་ཡང་བརྩོན་པ་བསྐྱེད་ཡ། འོ་དེ་འདྲ་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག་ད་ལྟ་སྤྱོད་འཇུག་བསམ་གཏན་ལེའུ་ནང་ལོགས་ལ་ཡ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པས་སེམས་ནི་གཟུང་བྱ་སྟེ། འོ་དེ་རེད། ད་རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པས་སེམས་ནི་གཟུང་བྱ་སྟེ། ཉིན་མཚན་ཕྱེད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན་ཟེར་ཡ་དེ་ད་བསམ་གཏན་ལེའུ་གི་སྡོམ་དེ་དེ་ནང་ལ་རྒྱག་གི་ཡོད་རེད་བ། ད་གཞུག་ལ་མཇུག་བསྡུ་འགྲོ་བའི་སྐབས་ལ། འོ་དེ་ཟེར་ཡོང་དུས་ད་རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར་ཟེར་དུས་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་རྗེ་ཆེན་པོ་དང་ལྡན་པའི་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སེམས་འདུལ་བའི་གི་ཐབས་ལམ་གྱི་རིམ་པ་དེ་ཉན་ཐོས་ཐེག་པའི་སྐབས་སུ་ཡང་དེ་བཤད། རང་སངས་རྒྱས་ཐེག་པའི་སྐབས་སུ་ཡང་དེ་བཤད། བྱང་ཆུབ་སེམས་དཔའི་ཐེག་པ་མཚན་ཉིད་ཐེག་པའི་སྐབས་སུ་ཡང་དེ་གསུངས། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡང་དེ་གསུངས། ད་ཐབས་ཀྱི་རིམ་པ་མདོ་སྔགས་ཀྱི་ཆོས་ཚུལ་མ་འདྲ་བ་མང་པོ་ཅིག་གསུངས་པ་རེད་དེ། དམིགས་པ་དམིགས་ཡུལ་གཅིག་རེད། ག་རེ་རེད་ཟེར་ན་སེམས་འདུལ་དགོས་པ། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་སེམས་དེ་འདུལ་མ་ཐུབ། རྣམ་རྟོག་དེ་ལ་ཡང་གདོང་ལེན་བྱེད་མ་ཐུབ། དེ་ལ་ཡང་ཅིག་བཅོས་བསྒྱུར་བྱེད་མ་ཐུབ་ནས་ང་ཚོ་དཀའ་ངལ་འདུག་མཚམས་མཚམས་མ་ནས་ཅིག་གི་ཐབས་དང་གཉེན་པོ་ལ་བརྟེན་པ་ཡིན་ན་ཡང་། དེ་ནས་ཅིག་དེའི་དུས་ཐོག་ལ་ཡང་སླེབས་མ་ཐུབ། རྐྱེན་གྱི་ཐོག་ལ་སླེབས་མ་ཐུབ། གཉེན་པོ་དུས་ཐོག་ལ་སླེབས་མ་ཐུབ་ཡོང་དུས་དེ་ནས་ལྕང་ལ་ལང་ཤོར་ཐེབས་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་ད་རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པས་སེམས་ནི་གཟུང་བྱ་སྟེ་ཟེར་བའི་སྐབས་སུ་རིགས་པས་སེམས་གཟུང་དགོས་ཀྱི་འདུག་བ། རིགས་པས་སེམས་ཟེར་ཡ་དེ་བཟོད་བསྲན་བྱེད་དགོས་རེད། ཆོས་སྒྲུབ་པ་ལ་ཡང་སེམས་འདུལ་བ་ལ་ལས་སླ་པོ་ཡོད་མ་རེད། བརྒྱུད་རིམ་མང་པོ་ཅིག་གི་ཐོག་ནས། སྐྱིད་སྡུག་མང་པོ་ཅིག་གི་ཐོག་ནས། བདེ་སྡུག་མང་པོ་ཅིག་གི་ཐོག་ནས། དཀའ་བ་ཁྱད་བསད་མང་པོ་ཅིག་གི་ཁུག་སོ་མང་པོ་ཡོད་རེད། ལས་སླ་པོ་ཡོད་མ་རེད། དེ་འདྲའི་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ད་ང་ཚོ་ཉི་མ་དང་ཉི་མ་བསྟུད། འོ་འདུག་སེ་བྱས་ནས་སྒོམ་གྱི་ཡིན་ན། དེ་ནི་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡང་དེའི་གི་ལམ་ལས་མཐར་ཕྱིན་པ་རེད་བ། མཐར་ཕྱིན་པ་རེད། དེ་ལྟར་རང་ཅག་རྗེས་འཇུག་པ་ཐམས་ཅད་ཀྱང་ལམ་དེ་འདྲ་ཞིག་ལ་བརྟེན་གྱི་ཡིན་ན། དེ་ནི་རིགས་པས་སེམས་དེ་གཟུང་ཐུབ་ན། དེ་ནི་སྡུག་བསྔལ་ལས་ཐར་ཐུབ་པ་དང་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་ཐུབ་པའི་གོ་སྐབས་ཡོད་རེད་གསུངས་པ་རེད། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པས་སེམས་ནི་གཟུང་། ཉིན་མཚན་ཕྱེད་པར་མ་འབད་ན་ཟེར། ཉིན་མཚན་ཕྱེད་པར་ཟེར་ཡ་དེ་ཉིན་དང་མཚན་དབྱེ་བ་མེད་པར་བྱས་ནས་སྒོམ་མ་ཐུབ་ན། ཞི་གནས་སྒོམ་མ་ཐུབ་ན། སེམས་འདུལ་བའི་གི་ཐབས་ལམ་དེ་ལ་བསླབ་མ་ཐུབ་ན། སེམས་སྦྱོང་བའི་གི་རིམ་པ་ལ་ཡང་བརྩོན་མ་ཐུབ་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན། སྡུག་བསྔལ་ལས་ཐར་བའི་གི་སྐབས་ཡོད་མ་རེད་གསུངས་པ་རེད་ད། དེ་སྡུག་བསྔལ་ནང་ལ་བསྡད་བསྡད་ཡ་རེད། ག་ཚོད་ཅིག་འོ་ད་དཔེ་ཆ་ཁོ་རང་པོ་ཏི་100་དང་200 300་ཆ་ཚང་བ་བློ་ལ་ཡོད། སྐྱོར་ཤེས་ངག་འདོན་བྱེད་ཐུབ་པ་ཡིན་ན་ཡང་ད་དགོས་དུས་ལ་ཡང་ཕན་པ་མི་འདུག་ག་འོ་དེ་འདྲ་ཡིན་དུས་ད། ང་རང་ཚོ་རྗེས་འཇུག་པ་ཡིན་ཟེར་དུས་རྗེས་འཇུག་ག་རེའི་རྗེས་སུ་འཇུག་པར་ཟེར་ན་ཆེས་ཆ་ལུགས་ཀྱི་རྗེས་འཇུག་མ་རེད། རེད་འདུག་ག་འོ་ད་རྗེས་འཇུག་དེ་དེ་དག་གི་རྣམ་ཐར་ལ་སློབ་དགོས་ཀྱི་ཡོད་རེད། རྣམ་ཐར་དེ་སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཆོས་སྒྲུབ་པ་ལ་ཡང་དཀའ་བ་ཁྱད་དུ་བསད། རེད་འདུག་ག་དཀའ་བ་ཁྱད་དུ་བསད། ལུས་ངག་གི་ཐོག་ནས་ཡང་ཆོས་སྒྲུབ་པའི་སྐབས་སུ་ལ་ཕྱི་ནང་གསང་གསུམ་གྱི་བར་ཆད་མང་པོ་ཅིག་ཡོད་པ་དེ་ལ་གདོང་ལེན་བྱས། དེ་དག་གི་ རང་ལ་ཡང་གནོད་མ་ཐུབ་པ་བྱས། དེ་དག་ལ་ཇི་མི་སྙམ་པར་བསམ་ནས་དེ་ནས་ཅིག་སྒོམ་གྱི་ཐོག་ལ་ད་ནན་ཏན་བྱས་ཡོང་དུས། འོ་དེ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལས་ཡང་ད་མཐར་ཕྱིན་པ་རེད་བ། དེ་ཡིན་དུས་རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སེམས་ནི་གཟུང་བྱ་སྟེ། གཟུང་བྱ་གཟུང་ག་བོ་ས་ཞིག་བཙུགས་དགོས་རེད་ཟེར་བ་ད་རིགས་པའི་སེམས་དེ་བཙུགས་ཐུབ་དགོས་རེད། རྗེ་བཙུན་མི་ལ་རས་པས་སྤང་ལ་བེ་ཕུར་བཏབ་པ་ལྟ་བུ་བྱས་ནས་བསྡད་ཐུབ་དགོས་རེད་ཟེར། དེ་རེད་འདུག་བ། དྭགས་པོ་རིན་པོ་ཆེ་ལ་ཡང་འཕོངས་བསྟན་ཡག་དེ་གཞན་གང་མ་རེད། ད་བསྡད་ཐུབ་དགོས་རེད་ཟེར་གྱི་ཡོད་རེད། ད་ང་ཚོ་བསྡད་མ་ཐུབ་ཡོང་དུས་ཙམ་པ་ལ་ཡར་ཡར་འགྲོ་མར་མར་འགྲོ། ད་ཅིག་ཁོ་ར་འཇང་ཁམས་སྐོར་ར་རྒྱབ། ཁོ་ར་ཅིག་འཁྱམས་འགྲོ་དུས་ཙམ་པ་ལ་ཡང་ཁོ་ར་རང་དབང་རྩ་ནས་མི་འདུག་ག་མཚམས་མཚམས་ནི་རང་དབང་མེད་པའི་འཁྱམས་བསྡད་པ་རེད། མཚམས་མཚམས་ནི་ཆེད་དུ་གཉེར་ནས་ད་དེ་འདྲའི་ཆེད་དུ་དེ་ནས་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་ཡོང་དུས་སེམས་ལ་ཡང་ཡོན་ཏན་རྒྱ་ཆེན་པོ་དང་ཕར་བཞག་ཆོག་རྟ་རྔ་ཙམ་ཡང་ནི་ཅིག་གིས་སྐྱེ་མ་ཐུབ་པའི་གི་ཉེར་ལེན་དེ་སོ་སོ་གིས་བཟོ་གི་ཡོད་པ་རེད་མ་གཏོགས། ཆོས་ཀྱི་བྱིན་རླབས་ཆུང་དྲགས། བླ་མ་དང་སློབ་དཔོན་ཐམས་ཅད་ཀྱི་གདམས་ངག་དེ་ཉུང་དྲགས། འོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེ་དེ་ལ་ཡང་མཐོ་གང་མང་པོ་ཅིག་ཤོར་ནས་ང་ཚོ་ལ་ཡང་ཉམས་རྟོགས་མ་སྐྱེ་བ་རེད་མི་འདུག་ག་ད་སོ་སོ་ལ་མཐུན་རྐྱེན་ཡོད་ན་ཡང་མཐུན་རྐྱེན་ཡོད་ཐོག་ལ་སྒྲུབ་མ་ཐུབ་པ་རེད། བླ་མ་དགེ་བའི་བཤེས་གཉེན་ཡོད་ན་ཡང་བླ་མ་དགེ་བའི་བཤེས་གཉེན་གྱི་ལ་བེད་སྤྱོད་བཏང་མ་ཐུབ་པ་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་དེ་འདྲ་ཡོང་དུ་མ་སོང་བ་བདག་ལེགས་སུ་འདོད་ཀྱི་ཡོད་རེད། དེ་ཡིན་དུས་ད་ཅིག་གི་བསམ་བློ་ནང་ལ་ཡ་ང་རང་གིས་ང་རང་ལ་ཤ་ཚ། རང་གིས་རང་ལ་དྲིན་གྱིས་བསྐྱང་དགོས་ཀྱི་ཡོད་རེད། བསྐྱང་ཡ་ལ་ད་ཆོས་ཀྱི་ཐོག་ནས་བསྐྱངས་པ་མ་གཏོགས་འཇིག་རྟེན་ལ་ཆེ་བར་གྲགས་པའི་གི་གཏམ་མིང་ཐོབ་མངའ་ཐང་གཟི་བརྗིད་ད་རྒྱལ་སྲིད་དཔལ་འབྱོར་ལོངས་སྤྱོད་ག་རེ་ཡོད་པ་ཡིན་ན་ཡང་ད་དེ་ཚོ་གི་ཕན་གྱི་མེད་པ་དེ། ཁོ་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་བཀོད་དགོས་ཡ་མེད་པ། ལུང་ལ་སྐྱབས་ཞུ་དགོས་མེད་པ། ང་རང་ཚོ་དངོས་ཡོད་ཀྱི་ཉམས་མྱོང་གི་ཐོག་ནས་ཤེས་ཐུབ་ཡ་དང་རྟོགས་ཐུབ་ཡ་ཅིག་གནས་ཚུལ་ཅིག་རེད་པ། ད་དེ་འདྲ་ཡིན་དུས། ད་ལྟ་འདི་ནས་གསུངས་པའི་ད་ཞི་གནས་ཟེར་ཡ་དེ་ང་ཚོ་སེམས་དེ་ཏོག་ཙམ་ཞིག་ད་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན་ཆོས་སྐད་དང་གཞུང་སྐད་དང་ད་གྲུབ་མཐའི་ཐ་སྙད་དེ་ཚོ་གང་ཡང་མེད་པ་བྱས། ཡིན་ན་ཡང་ང་ཚོ་ཅིག་རྣམ་རྟོག་མང་པོ་ཅིག་སྐྱེས་བསྡད་ཡ་ཅིག་ཉི་མ་རེ་རེ་ལ་ཡ་ཅིག་ཁོ་ར་གྲངས་ཀ་བརྒྱབ་མ་ཐུབ་ཡ་ཅིག་འདུག་བ། ཅིག་གི་མཚམས་མཚམས་མ་ནི་དགེ་བའི་རྣམ་རྟོག་ཡིན་པའི་བཟོ་འདྲ། མཚམས་མཚམས་མ་ནི་མི་དགེ་བའི་རྣམ་རྟོག་ཡིན་པའི། མཚམས་མཚམས་མ་ནི་བར་མའི་གི་རྣམ་རྟོག་ཡིན་པའི་བཟོ། ད་ཁོ་ར་འདི་དང་འདི་ཟེར་གང་ཡང་ཡོད་མ་རེད། བུ་ཡུག་འཚུབ་པ་ནང་ལྟར་བྱས་ནས་ཅིག་གི་བུ་ཡུག་འཚུབ་པ་ནང་ལྟར་བྱས་ང་ཚོ་རྣམ་རྟོག་གཅིག་རྗེས་གཉིས་མཐུད་ཕྲ་རགས་ཀྱི་ད་ཅིག་གི་རྣམ་རྟོག་མང་པོ་ཅིག་སྐྱེས་བྱས། དེ་སྐྱེས་ཡོང་དུས་དེ་ང་ཚོ་ཁ་ཏོན་ཅིག་འདོན་པ་ཡིན་ན་ཡང་དེའི་ལམ་ལ་འགྲོ་མི་ཐུབ། ཕྱག་ཅིག་འཚལ་བ་ཡིན་ན་ད་ཕྱག་འབུམ་འདྲ་པོ་ཅིག་བཞག་ནས་སྔོན་འགྲོ་བཏང་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་ཡང་ད་ཕྱག་འཚལ་གི་འཚལ་གི་ལ་ཡ་ཕྱག་ཤིང་མང་པོ་ཞེ་པོ་ཅིག་བཏིང་ནས་ང་ཚོ་དེ་ཡོང་བསྡད་ཀྱི་འདུག་བ། ད་ནི་སྐོར་ར་རྒྱག་པའི་ཕྲེང་མ་སྐོར་ར་འགྲོ་བའི་སྐབས་སུ་ལ་ཡ་ལག་པ་ལ་ཕྲེང་མ་ཅིག་ཁུར་བྱས་ད་ཅིག་འདོན་གྱི་ཡོད་རེད། དེ་ཡིན་ན་ཡང་སྐོར་ར་འགྲོ་ཡ་དེ་འཆམ་འཆམ་འགྲོ་བའི་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ནི་སྐོར་ར་འཕགས་པ་གཞུང་གི་སྐོར་ར་ཚར་གཅིག་ལ་ཡ་ཇུས་གཏོགས་ཚང་མ་སྐོར་ར་བརྒྱབ་ཚར་རེད་འདུག་ག་ཕུ་ཡང་དེ་གིས་དེ་བྱེད་ཀྱི་འདུག་མདའ་མ་གིས་དེ་བྱེད་ཀྱི་འདུག་ཟེར། ཁོ་བཟང་པོ་རེད། ཁོ་ངན་པ་རེད། དེ་སྡུག་ཅག་རེད། དེ་ཡག་པོ་རེད། དེ་ཆགས་སྡང་གི་སྐད་ཆ། བསམ་བློ་ནང་ལ་ཡང་ཆགས་སྡང་གི་སྐད་ཆ་དེ་རེད་འདུག་བ། བླ་མ་ལྷ་དང་ཡི་དམ་སྒོམ་ཡག་ག་བ་ག་བ། ངེས་འབྱུང་གི་བློ་སྐྱེ་ཡག་ག་བ་ག་བ། མར་རིགས་དྲུག་གི་སེམས་ཅན་ལ་བསམ་བློ་བཏང་ནས་བྱམས་སྙིང་རྗེ་གི་བློ་ཡིས་སྐྱེས་ནས་ལུས་ཀྱི་འགུལ་སྐྱོད་ཀྱི་ཐོག་ནས་འགྲོ་གི་མི་འདུག་དེ་དེ་མ་འགྲོ་ན་དེ་དེ་ག་རི་ལ་སྐོར་ར་བརྒྱབ་བསྡད་པ་རེད། དེ་ག་རེ་ཕན་གི་མི་འདུག་ག་འོ་དེ་འདྲའི་བྱེད་དུས་ཙམ་པ་ལ་ང་ཚོ་དགེ་བཅུ་གནས་ལ་འགྲོ་གི་ཡོད་མ་རེད། ད་ཁ་ཏོན་དཔེ་ཆ་པོ་ཏི་ཙག་ཙིག་བསྡད་ཤག་ཇ་བོད་ཇ་སྙག་པ་ཞིག་དེ་ཁྲིད་ཟིན་ན་ཤག་རེད་བ། ད་དེ་འདྲ་ཞིག་འདུག་ང་ཚོ་ཁ་ཏོན་འདོན་དུས་ཇ་ཅིག་འཐུང་ཡ་མེད་ན་བློ་མ་བདེ་བདེ་འདྲ་ཞིག་འདུག་བ། ཇ་ཅིག་ཡིན་གཅིག་མིན་གཉིས་དགོས་རེད། ཇ་དེ་ཡང་གར་པོ་ཞིག་དེ་ནས་ཡང་ཡོད་མཁན་ཡོད་མཁན་ཐམས་ཅད་ཀྱིས་ཤ་ཚོས་བརྒྱབ་བྱས་ནས་རྡོག་ཚོས་བརྒྱབ་ནས་དེ་དེ་ནང་བཞག་ད་དེ་འདྲ་ཅིག་མེད་པ་ཡིན་ན་ཕལ་ཆེར་ཁ་ཏོན་འདོན་མ་ལོས་བཟོ་འདྲ་ཅིག་ཆགས་ཀྱི་འདུག་འོ་ཐུག་ས་རེད། འོ་དེ་བྱེད་དུས་དེ་ནི་ཁ་ཏོན་གནས་ལ་འགྲོ་གི་མི་འདུག་བ། དེ་ནི་ཁ་ཏོན་འདོན་པའི་སྐབས་སུ་ལ་ཡང་གཉིས་གསུམ་ཅིག་ཡར་སྐད་བཏང་དེ་མཉམ་དུ་ལ་གྲོས་གཅིག་གིས་གཅིག་གིས་དེ་ག་རེ་ཟེར། ད་ཤོག་གུ་དེ་འདི་འདྲས་སུ་འགྱུར་གི་འགྱུར་གི་ལ་ཡ། ཡ་གི་ཡག་པོ་རེད། མ་གི་སྡུག་ཅག་རེད། ཕ་གི་མགོ་སྐོར་དགོས་རེད། ད་ཞུ་དགོས་རེད། འཛིང་དགོས་རེད། ཚུར་སྡུག་ཅག་ལབ་ན་ཕར་སྡུག་ཅག་ལབ་དགོས་རེད། ཅག་ཅག་ཆེན་པོ་ཟེར། ད་དེ་འདྲ་སུ་བྱས་ནས་ང་ཚོ་ཁ་ཏོན་འདོན་བསྡད་ཡོད་རེད། རེད་འདུག་བ། འོ་ཐུག་ས་ག་རེད། དེ་ནི་ཁ་ཏོན་དཔེ་ཆ་དེ་ལ་ནི་ཁོ་ར་མཆིལ་མ་འདི་འདུག་ཅིག་ཅིག་བྱུག་དུས་ཙམ་པ་ལ་ཤོག་གུ་ཐ་ཆ་ཚང་ནག་པོ་ཆགས་ཚར་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡ་དེ་འདྲ་མ་བྱེད་གསུངས་འདུག་བ། ཕྱག་དཔེ་བསྒྱུར་བའི་སྐབས་སུ་ཕྱག་དཔེ་ལ་ཡ་མཆིལ་མ་མ་བྱུག་གསུངས་འདུག་བ། དེ་ང་ཚོ་མཆིལ་མ་བྱུག་སྟག་ཡིན་ན་ཅིག་རྒྱབ་པའི་སྲོག་ཆགས་དེ་ཚོ་དེ་སྒང་ལ་ཡ་བྱུག་འོ་དེ་འདྲ་བྱེད་མཁན་མང་པོ་ཡོད་རེད་ད། ད་དེ་དཔེ་ཆ་ནག་པོ་ཆགས་ཚར་བའི་སྐབས་སུ་དེ་མི་ལ་ངོམ་ནས་ངས་འདི་ག་ཙམ་འདོན་ཡོད་ཟེར་ཞིག་འདུག་འོ། དེ་ཚོ་བྲིས་ཏེ་ད། སྤྱི་བཏང་གི་གནས་ཚུལ་ཆུང་ཆུང་རེད་བ། ཡིན་ན་ཡང་དེ་ཚོ་ཡང་བག་ཡོད་དྲན་ཤེས་ཀྱི་རྟེན་རེད། རེད་བ། དཀོན་མཆོག་གསུམ་ནང་ནས་ཆོས་དཀོན་མཆོག་གི་རྟེན་དེ་དཔེ་ཆ་རེད་བ། དེ་ནས་དཔེ་ཆ་ལ་ཡ་དེ་འདྲ་ཟེར་ནས་མཆིལ་མ་བྱུག་ན་སོ་སོ་གི་རྩ་བའི་བླ་མ་ལ་ཡ་མཆིལ་མ་བྱུག་ན་ག་འདྲ་ཡོང་ས་རེད། རེད་འདུག་གས། འོ་དེ་ཡག་པོ་མི་འདུག་བ། འོ་དེ་སུ་དགའ་གི་མ་རེད་བ། འོ་དེ་ཡིན་དུས་འོ་དེ་འདྲས་ད་དེ་འདྲས་རེ་ཞིག་རེད། ད་ཁ་འདོན་འདོན་སྟངས་དེ་དེ་འདྲས་རེ་ཞིག་རེད། ད་ཕྱག་འཚལ་ན་ཡང་ད་དེ་འདྲས་དེ་འདྲས་རེ་ཞིག་རེད། ཅིག་རེད་འདུག་བ། དེ་ནི་ལྷག་པར་དུ་ང་ཚོ་ཆོས་བྱེད་མཁན་ཐམས་ཅད་དེ་མི་མང་ས་ཅིག་དང་ཅིག་ལྟ་ས་ཅིག་དང་མཐོང་ས་ཅིག་ལ་ཡ་ཅིག་བྱེད་ཀྱི་ཡོད་མདོག་མདོག་འདྲ་ཞིག་ཙོག་ཙོག་འདྲ་ཞིག་བྱས་བྱས་རེད་འདུག་བ། དེ་ནི་ལྷག་པར་དུ་ད་ཅིག་སྦྱིན་བདག་རྒྱུ་ཆེན་དེ་འདྲ་ཡོད་པ་ག་ད་དེ་ཚོའི་མདུན་ལ་ཡང་ཅིག་ཡིན་མདོག་མདོག་འདྲ་ཤག་ད་ཁོ་ཚོ་མེད་ན་ཡུན་རིང་པོ་བསྡད་ཤོར་ན་ནི་ད་ནི་ཡང་སྐེད་པ་ན་ཟེར་ནས་དཀའ་ལས་ཁག་པོ་རེད་འདུག་བ། དེ་ཚོ་གྲས་ཕར་འགྲོ་རོགས་མ་བྱས་ནས་དཀའ་ལས་ཞེ་པོ་འདུག་བ། དེ་རྒྱུགས་ཟེར་ན་ནི་མ་འགྲིག་རེད་འདུག་བ། སྐེད་པ་ན་སོང་ཟེར་ན་མ་འགྲིག་ད་དེ་ཞེ་པོ་ཞིག་སྡུག་རུ་ཆེ་བ། དེ་ཉི་མ་ཉིན་གང་འཛུམ་ཞིག་བསྟན་དེ་ཙམ་པ་དེ་ཚོ་གྲས་ལ་ཡང་དགོང་མོ་ཕར་སོ་སོའི་ཤག་ལ་ལོག་ཟེར་ཙམ་པ་འདི་འདྲ་ཚུར་འདི་འདྲ་བྱེད་དགོས་དེ་རེད། ཕར་འདི་ཉི་མ་ཉིན་གང་འཛུམ་བསྟན་པ་རེད་བ། ཉི་མ་ཉིན་གང་འཛུམ་བསྟན་བྱས། སྤྲེལ་ལད་བཤད་ན་ཨེ་རག་ཁ་ཚུར་ངོ་ལེན་བྱས་ན་ཨེ་རག་དེ་རྩིག་པ་ཟ་རུ་ཨེ་ཡོང་བསམ་པའི་གི་སེམས་ཁྲལ། དེ་གཞན་པ་གཅིག་གིས་འཕྲོག་རུ་ཨེ་ཡོང་བསམ་པའི་གི་སེམས་ཁྲལ། ད་དེ་འདྲའི་གཅིག་གི་ནང་ལོགས་ལ་ཡ་ཁོ་རང་སོ་དེ་ཆ་ཚང་བ་ཅིག་ཕར་བསྟན་བྱས་ནས་བསྡད་དུས་དགོང་མོ་རེ་ཙམ་པ་ཚུར་བསྡུ་མ་ཐུབ་ནས་དཀའ་ངལ་འདུག་བ། ད་དེ་ཡིན་དུས་ད་ང་ཚོ་མི་མང་པོ་ཅིག་གི་ལྟ་ས་མཐོང་ས་རིག་ས་ལ་ཡ་ཅིག་དགེ་བ་སྒྲུབ་བསྡད་པ་མ་གཏོགས་རང་གཅིག་པུ་བསྡད་པའི་སྐབས་སུ་ལ་བསམ་པ་དང་སྦྱོར་བ་རྣམ་དག་དེ་དཀའ་ལས་ཁག་པོ་རེད། དེ་སོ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 ་བརྟག་དཔྱད་བཏང་ན་ད་ཚང་མ་ད་མ་རེད་བ། ཡིན་ན་ཡང་མང་ཤོས་ཅིག་ད་ཟུར་བལྟས་པའི་ལེབ་མཐོང་ཟེར་ཡ་ཅིག་ཡོད་རེད། བོད་ལ་གཏམ་དཔེ་ཅིག་འོ་དེ་ཡིན་དུས་ང་ཚོས་ཤེས་ཀྱི་འདུག་བ། འོ་དེ་འདྲ་ཞིག་རེད། དེ་འདྲ་བྱས་པ་ད་ཆོས་བྱེད་ཀྱི་དབང་དུ་འགྲོ་གི་འདུག་ཆོས་བྱེད་ཀྱི་དབང་དུ་སོང་ན་ང་ཚོ་དགེ་བ་སྒྲུབ་པ་དེ་མིའི་ངོ་སྲུང་ཆགས་འགྲོ་གི་འདུག་དཔལ་འབྱོར་ཐོབ་ཡག་གི་ཆེད་དུ་ལ་ཆོས་སྒྲུབ་ཀྱི་འདུག་མིང་ཡོང་ཡག་གི་ཆེད་དུ་ཆོས་སྒྲུབ་ཀྱི་འདུག་དེ་སྒྲུབ་ན་དེ་ནས་ཚེ་འདི་ལ་ཞེན་པ་དེ་དེའི་ནང་ལ་འདུས་འདུག་འཁོར་བ་ལ་ཞེན་པ་ཡང་དེའི་ནང་ལ་འདུག་བདག་ཏུ་ཞེན་པ་ཡང་དེའི་ནང་ལ་འདུག་འཛིན་པ་ནི་ད་དེ་གསུམ་གྱི་རྩ་བ་ཆགས་བསྡད་པ་ཡིན་དུས་དེ་འདུག་བ། དེ་འདྲ་ཡིན་དུས་དེ་ཆོས་རྣམ་དག་རེད་མ་སོང་བ། དེ་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་བ། དེ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་ཡིན་ང་ཚོ་མི་བྱེད་མཁན་ཡིན་ན་ནི་ཡག་པོ་རེད། ད་རུང་ཡང་དྲན་ཤེས་བག་ཡོད་བསྟེན་བྱས་ནས་དེ་འདྲ་བྱེད་མ་དགོས་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་བྱས་ནས། འོ་དེ་སྤང་ཐུབ་པར་ཤོག་ཟེར་ཡག་གི་འདུ་ཤེས་དེ་འདྲ་ཅིག་གི་དང་པོར་ཟིན་ཐུབ་ན་ཆོས་གནད་དུ་འགྲོ་བའི་འགོ་ཚུགས་པ་རེད། འོ་གལ་ཏེ་དེ་འདྲ་གི་ཅིག་གི་ཡེངས་མ་ལམ་ལ་ཡ་བག་ཆགས་ངན་པའི་དབང་གིས་དེ་འདྲ་ལ་འཇུག་གི་ཡོད་པ་ཡིན་ན། ད་ནི་དེ་ལས་ལྡོག་པའི་གི་ཐབས་སྟོན་དགོས་པ་རེད། དེ་ཡང་དེ་མ་ཐག་ཏུ་ལྡོག་དགོས་པ་མ་གཏོགས་སང་ཉིན་ལྡོག་གནངས་ཉིན་ལྡོག་ཟེར་བ་ཡིན་ན་དུས་ཀྱི་ཁོམ་པ་ཡོང་མ་རེད། རེད་བ། ཉོན་མོངས་གོམས་ན་གཉེན་པོས་ལྡོག་དཀའ་བས་ཟེར་ཡ་དེ་རྒྱལ་སྲས་ཤིག་ད་དེ་ཐོགས་མེད་ཀྱི་ལག་ལེན་37མ་ནང་ལ་འདུག་བ། ཉོན་མོངས་གོམས་ན་གཉེན་པོས་ལྡོག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་ཟེར་དེ་ད་དེ་སྐྱེས་མ་ཐག་ཏུ་ང་ཚོ་དྲན་ཤེས་བསྟེན་དགོས་རེད་མ་གཏོགས། ད་ཡེངས་མ་ལམ་དུ་ཤོར་ན་ཐོག་མེད་ནས་ད་ལྟ་བར་དུ་ཡེངས་མ་ལམ་དུ་ཤོར་ནས་ད་ག་ཚོད་ཅིག་དཔེ་ཆ་ལྟ་ག་ཚོད་ཅིག་སྒོམ་བརྒྱབ་པ་ཡིན་ན་ཡང་ང་ཚོ་གཉེན་པོ་དེ་གི་སྟོབས་ཀྱིས་སྤང་བྱ་དེ་ཕར་བཅོམ་ཡག་དང་ཕར་བཞག་ཅིག་མགོ་ཙམ་གནོན་ཡག་ལ་དཀའ་ལས་ཁག་པོ་ཡོད་བསྡད་པའི་གི་བག་ཆགས་ངན་པ་དེ་ད་ལྟ་ཆོས་སྒྲུབ་ཀྱི་སྒྲུབ་ཀྱི་དཔེ་ཆ་ལྟ་གི་ལྟ་གི་སྒོམ་རྒྱབ་ཀྱི་རྒྱབ་ཀྱི་བླ་མ་བསྟེན་གྱི་བསྟེན་གྱི་ལ་ང་ཚོ་དེ་འདྲ་ཞིག་གི་ནང་ལ་ད་དུང་ཡང་ཇེ་མང་ཇེ་མང་ཇེ་ཟབ་ཇེ་ཟབ་ལ་ཡང་འཇུག་བསྡད་ཀྱི་འདུག་བ། དེ་འདྲ་ལ་བསམ་བློ་བཏང་ཡོང་དུས་ཐ་མལ་པའི་གི་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་དེ་གིས་ང་ཚོ་གི་སེམས་རྒྱུད་ལ་ཡང་ཕན་ཐོགས་ཡ་དེ་དཀའ་ལས་ཁག་པོ་ཅིག་ཡིན་པ་ཡིན་དུས། ད་ཆོས་ཀྱི་དང་པོ་དེ་ག་རེ་ཟེར་ན་ད་ནི་སེམས་འདུལ་དགོས་ཀྱི་རེད་ད། ངས་ཁ་སང་ཞུས་པ་ལྟར་དུ་རེད། སྤྱོད་འཇུག་བསམ་གཏན་ལེའུ་ནང་ལ་དགེ་བ་ཐམས་ཅད་སེམས་ནས་བྱུང་བ། སྡིག་པ་ཐམས་ཅད་སེམས་ནས་བྱུང་བ། དེས་ན་ངེས་པར་སེམས་བསྲུང་བ་ཟེར་ཡ་གི་སེམས་བསྲུང་ཡ་དེ་ད་ཞི་གནས་ཀྱི་ཐོག་ནས་དང་པོ་སེམས་བསྲུང་ཡ་གི་འགོ་བཙུགས་དགོས་ཡ། དེ་ནས་སེམས་ཀྱི་ངོ་བོ་རང་བཞིན་གྱི་གནས་རིགས་ཡོན་ཏན་དེ་ཤེས་པ་ལ་དེ་ནས་ལྷག་མཐོང་གི་རྒྱས་བཏབ་བྱས་ནས་མཐར་ཞི་ལྷག་ཟུང་འཇུག་གི་ཐོག་ནས་དེ་ནས་སེམས་དོན་གྱི་གནས་ལུགས་དེ་དེ་ནས་ཇི་བཞིན་དུ་རྟོགས་དགོས་ཡ་གི་རྒྱུ་མཚན་རིམ་པ་དེ་ཚོ་ཕྱིན་ནས་ད་བསམ་གཏན་ལེའུ་ནང་ལ་ཡོང་གི་ཡོད་རེད་བ། འོ་དེ་རེད། ད་མང་པོ་ཞུ་མ་དགོས་པ་བྱས་རེད་འདུག་བ། ད་དཔེ་ཅིག་ཞུས་པ་ཡིན། དཔེ་དེ་ངས་ག་རེ་ཟེར་ན་ང་རང་རྟག་པར་དེ་བསམ་བློ་རེ་བཏང་བསྡད་ཀྱི་དཔེ་དེ་ཚོ་རེད། ང་སོ་སོ་ཡང་མཚམས་མཚམས་ཁ་འདོན་དཔེ་ཆ་བཞག་བསྡད་པའི་སྐབས་སུ་ལ་གད་མོ་ཤོར་ཡོང་གི་འདུག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ཤོག་གུ་ལྔ་དྲུག་ཅིག་འདོན་ཚར་བ་རེད་དེ་ག་རེ་སུ་ཕྱིན་པ་ཡིན་ཧ་གོ་མི་འདུག་བ། བསམ་བློ་དེ་མང་པོ་ཞེ་པོ་ཅིག་བཏང་རེད། དེ་ཁ་འདོན་དེ་ནི་ཁོ་ར་འགྱུར་རུ་རུ་བྱེད། བདག་བསྐྱེད་ཡོད་མ་རེད། མདུན་བསྐྱེད་ཡོད་མ་རེད། བུམ་བསྐྱེད་ཡོད་མ་རེད། ག་བ་ཡོད། མགོ་ལ་སྐྱབས་འགྲོ་སེམས་བསྐྱེད་ཅིག་ག་འགོ་ཚུགས་ཐུབ་ཀྱི་ཡོད་མི་འདུག་བ། དེ་ཡོང་གི་འདུག་སོ་སོ་ལ་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། གཞན་ལ་སྐྱོན་བརྗོད་དང་ཟུར་ཟ་མེད་ལ། ཟུར་ཟ་མེད། རང་གི་ཉམས་མྱོང་དུ་འདི་འདྲ་ཞིག་འདུག་ཟེར་ནས་ད་གཞན་ལ་ཞུས་པ་ཡིན་དུས་དེ་ནས་མཚང་ལ་ཕོག་ན་བྱེད་ཡ་མི་འདུག་བ། མཚང་ལ་ཕོག་ན་བྱེད་ཡ་མ་རེད། བཀའ་གདམས་པའི་བླ་མ་ཚོ་གིས་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་ཕོག་པ་ཡིན་ཟེར་ཚིག་གཉིས་དེ་རེད། ད་དེ་ཚོ་ང་ཚོ་སེམས་ལ་དྲན་དགོས་ཀྱི་འདུག་བ། དེ་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་གི་མན་ངག་དེ་རེད། ད་ཚིག་གཉིས་མ་གཏོགས་ཡོད་མ་རེད། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན་ཟེར། རེད་འདུག་ག་མཚང་གི་ཐོག་ལ་རྒོལ། བླ་མ་སྐུ་གོང་མ་ཚོ་གིས་ནི་བླ་མ་གསུང་ཡོང་པའི་སྐབས་སུ་ཆོས་ར་ལ་བསྡད་པའི་སྐབས་འོ་འདི་ང་ལ་ལབ་བསྡད་པའི་བཟོ་འདྲ་ཞིག་མི་འདུག་གས། འོ་འདི་ང་ལ་ཚིག་བླུགས་བསྡད་ཀྱི་འདུག་བསམ་བསམ་འདྲ་བོ་ཞིག་ཚང་མ་ལ་ཡོང་བསྡད་ཀྱི་འདུག་བ། དེ་རང་སོ་སོ་ལ་ནོར་འཁྲུལ་ཡོད་རེད་བ། ཡོད་པ་སོང་དུས་ད་ཕོག་དེ་དེ་ཡིན་དུས་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ། བཤེས་གཉེན་གྱི་ཆེད་དུ་གཉེར་ནས་མཚང་ཐོག་ཏུ་རྒོལ་བ་མ་རེད་དེ། ཡིན་ན་ཡང་གཅིག་གི་ཡིན་ལུགས་ཀྱི་གནས་ཚུལ་དེ་བཤད་ཡོང་དུས། དེ་ནས་ཁོ་མཚང་ལ་ཕོག་གི་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ལ་དེ་འདྲའི་གི་མཚང་ལ་ཕོག་དགོས་ཡ་གི་ཨ་ནི་གཞི་རྩ་འདྲ་པོ་དེ་ཡོད་བསྡད་པ་རེད། དེ་གཞི་རྩ་དེ་ཡོད་སྡོད་དུས་ཡིན་ནའི་མ་ཆོས་གསུངས་པ་དེ་མཚང་ལ་ཕོག་ཐུབ་ན་ཡག་ཤོས་རེད། ད་མཚང་ལ་ཕོག་ན་ཡང་ཇི་མི་སྙམ་པ་བསྡད་བསྡད་པ་ཡིན་ན་ཡོང་གི་མི་འདུག་བ། དེ་འདྲ་ཡིན་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་ཕོག་པ་ཡིན། ད་ཕོག་པའམ་འབབ་པ་ཚིག་གཉིས་ཡོད་རེད། ཁ་ཤས་ནང་ལ་ཕོག་པ་ཟེར་འདུག་ཁ་ཤས་ནང་ལ་འབབ་པ་ཟེར་འདུག་ད་གཅིག་པ་རེད། གང་ལྟར་བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་མཁན་ཞིག་བྱས། གདམས་ངག་གི་མཆོག་དེ་མཚང་ཐོག་ལ་ཕོག་ནས་ཨོ་ད་ང་ལ་འདི་འདྲ་ཞིག་རེད་འདུག་ད་དེ་དངོས་གནས་འདི་ལ་ཟེར་བ་རེད་ཤག་དེ་ལ་ཟེར་བ་རེད་ཤག་རྒྱུ་མཚན་འདི་འདྲ་ཅིག་ལ་བརྟེན་ནས་བཤད་པ་རེད་ཤག་ཟེར་ཅིག་ཅིག་གི་སྙིང་ལ་ཡང་གྲི་བཙུགས་པ་ནང་བཞིན་ཅིག་ཅིག་ཚོར་བ་ཞིག་སླེབས་ཐུབ་པ་ཅིག་བྱུང་བ་ཡིན་ན་ད་ནི་གདམས་ངག་སེམས་ལ་ཕོག་པ་ཟེར་ཏེ་དེ་ནས་ཡོང་གི་འདུག་བ། དེའི་ཚིག་གཉིས་དེ་ཞེ་དྲག་གལ་ཆེན་པོ་རེད། བཤེས་གཉེན་གྱི་མཆོག་མཚང་ཐོག་ཏུ་རྒོལ་བ་ཡིན། གདམས་ངག་གི་མཆོག་མཚང་ཐོག་ཏུ་བབས་པ་ཡིན་ཟེར་ཡ་དེ། འོ་ད་དེ་འདྲ་ལ་བསམ་བློ་བཏང་ཡོང་དུས་འགོ་བཙུགས་ཡ་དེ་སེམས་འདུལ་བའི་གི་བློ་སྦྱོང་གི་རིམ་པ་དང་པོ་དེ་ཞི་གནས་ནས་ ཐེག་པ་ཆུང་ངུ་ཡིན་ན་འདྲ། ཐེག་ཆེན་མཚན་ཉིད་པ་ཡིན་ན་འདྲ། གསང་སྔགས་ཀྱི་ལམ་རིམ་གྱི་སྐབས་སུ་ཡིན་ན་རེད། ཞི་གནས་དེ་མེད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སེམས་ནི་གཟུང་བྱ་སྟེ། སྙིང་བརྩེ་ཆད་པར་མ་འབད་ན། བདག་གི་སྡུག་བསྔལ་ནམ་མཐར་ཕྱིན་ཟེར་ཞི་བ་ལྷ་གིས་དབུགས་དབྱུང་ནས། ཁོ་རང་གི་ཐུགས་རྒྱུད་ཀྱི་སེམས་ཚོར་དྲག་པོ་དེ་ང་རང་ཚོ་ལ་ཡང་དངོས་སུ་གནང་བཞག་པ་ཅིག་རེད་འདུག་བ། དེ་ཚིག་དེ་དཔེ་ནུས་པ་ཆེན་པོ་འདུག་བ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སེམས་ནི་གཟུང་། ང་ཚོ་མ་ཎི་འདོན་འདོན་བྱས་ནས་དེ་སྐྱོར་བསྡད་པ་ན་ཡག་པོ་འདུག་བསམ་བསམ་བསམ་འདུག་བ། ད་ང་ཚོ་ཡང་སྤྱིར་བཏང་ཡིན་གཅིག་མིན་གཉིས་མགོ་ལ་ཨོཾ་བྱས་ཏེ་གཞུག་ལ་སྭཱ་ཧཱ་ཅིག་མེད་ན་བློ་མ་བདེ་བ་ཞིག་འདུག་བ། དེ་ཡིན་ན་འགྲིག་གི་རེད། ཨོཾ་ཨཱཿཧཱུྃ། རྒྱལ་སྲས་ཐུགས་རྗེ་ཆེ་རྣམས་ལྟར། རིགས་པའི་སེམས་ནི། བདག་གི་སྡུག་བསྔལ་ནམ་མཐར་ཕྱིན། སྭཱ་ཧཱ་ཟེར་བཞག་དེ་འགྲིག་གི་རེད། དེ་ཡིན་གཅིག་མིན་གཉིས་དགོས་ན་ཟེར་ཡིན་ད། དེ་བློ་མ་བདེ་ན་དེ་སྦྱར་བཞག་ན་ཁྱད་པར་གང་ཡོད་མ་རེད། ཨོཾ་ཨཱཿཧཱུྃ་ཟེར་ན་ནི་སངས་རྒྱས་ཐམས་ཅད་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་བཤད་ཀྱི་ཡོད་རེད། དེ་འགྲིག་གི་འདུག་བ། སྭཱ་ཧཱ་ཟེར་བའི་སྐབས་སུ་ཕྲིན་ལས་འགྲུབ་པར་ཤོག་ཟེར་བ་རེད། དེ་འགྲིག་གི་འདུག་བ། རེད་བ། ཡོན་ཏན་དང་ཕྲིན་ལས་འགྲུབ་པར་ཤོག་ཟེར་ཡོད་རེད། ཡོན་ཏན་དེ་ནི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དེ་འགྲུབ་པ་ལ་དེ་གཞི་ག་རེ་བཏིང་དགོས་རེད་ཟེར་ན། ཨ་ནི་སེམས་འདུལ་དགོས་རེད། དེ་བློ་བདེ་པོ་འདུག་བ། འོ་འདུག་ཟེར་ཐུགས་ལ་བཞག་ན་ཡག་པོ་འདུག།